Okay, part two. ད་ངས་མུ་མཐུད་ནས་བཤད་ག་ཅིག་ཡོད། སྤྱིར་བཏང་ད་ཀླུ་སྒྲུབ་ཀྱི་མཛད་པར་གྲགས་པ་གི་གཞུང་དེ་ཚོ་ཡིན་རེ་ཡིན་ཚད་ལ་རེ་རེ་བཞིན་དུ་ཨ་ནི་ཅིག་ཀླུ་སྒྲུབ་ཀྱི་ཡིན་མིན་གྱི་ཕལ་ཆེར་གླེང་བཞག་པ་དེ་འདྲའི་མང་པོ་ཡོང་གི་ཡོད་རེད་བསམ་གྱི་ཡོད་རེད། ད་འདི་དཔེར་ན་ཤེས་རབ་བརྒྱ་པ་དང་ཤེས་རབ་སྡོང་པོ་དང་བཤེས་སྤྲིང་དང་ད་འདི་ཚོ་རེ་ཞིག་སྐད་ཆ་བཤད་མ་དགོས་པ་བྱས། ད་ལྟ་ང་ཚོ་སྐབས་སུ་བབ་པ་འདི་ཨ་ནི་ཅིག་རིན་ཆེན་ཕྲེང་བ་གཅིག་པུ་སྐོར་ནས་སྐད་ཆ་བཤད་ན་བསམས། དེ་ནི་སྐབས་སྐབས་ནི་ད་ང་རང་གི་ཆེད་དུ་བསམ་བློ་བཏང་དགོས་དགོས་བྱུང་གི་འདུག་ར། མི་མཁས་པ་གཞན་དག་གིས་མཛད་བཞག་རྒྱུ་ཡིག་ཆ་དེ་ནི་ལྟ་ཡོང་དུས་ཨ་ནི་སོ་སོ་དེ་ནང་སྔ་མ་བསམ་བློ་འཁོར་མ་མྱོང་བ་ནི་བསམ་བློ་གསར་པ་བཏང་དགོས་བྱུང་གི་འདུག་སྐབས་སྐབས་དོགས་པ་ཟ་མ་མྱོང་ཅིག་དོགས་པ་ཟ་དགོས་བྱུང་གི་འདུག་ཨ་ནི་ངེས་ཤེས་མ་འདྲོངས་པ་འདུག་ངེས་ཤེས་ཅིག་ད་དངོས་གནས་དཔང་རྟགས་མང་པོ་ཞིག་འདུག་ཟེར་བའི་ཨ་ནི་ཅིག་ངེས་ཤེས་ཏོག་ཙམ་ཆེ་རུ་འདྲ་པོ་ཞིག་འདྲོངས་ཡའི་གོ་སྐབས་འདྲ་པོ་ཅིག་འདུག་བསམ་ནས། ཨ་ནི་དེ་གང་ལྟར་ངས་ང་ཚོ་ཞིབ་འཇུག་གི་ད་ག་རེ་ཟེར་དགོས་རེད། དམིགས་ཡུལ་འདྲ་པོ་ཅིག་དེ་གཙོ་བོ་ངས་ནམ་རྒྱུན་ཞུས་པ་ནང་བཞིན། ང་ཚོ་རིག་པའི་གི་སྤྱི་ཚོགས་དེ་ཚོའི་ཤེས་ཟིན་པ་དེ་ཚོ་ག་ཚད་ཅིག་ཤེས་ཚར་ཡོད་རེད་ཟེར་ཤེས་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་ད་ལྟ་ཤེས་མ་མྱོང་མ་ཤེས་པ་དེ་ཚོ་ག་ཚད་ཅིག་ཤེས་ཡོད་མ་རེད་ཟེར་ཅིག་མདོར་ན་ཤེས་པ་དང་མ་ཤེས་པ་གཉིས་ཀ་ཤེས་དགོས་ཡ་དེ་ང་རང་ཚོའི་ད་ཅིག་འབད་བརྩོན་འདྲ་པོ་ཅིག་དང་དམིགས་ཡུལ་འདྲ་པོ་ཅིག་རེད་ཟེར་ཅིག་ངས་ག་དུས་ནས་ཞུ་གི་ཡོད་པ། དེ་བྱས་ནས་རིན་ཆེན་ཕྲེང་བ་འདི་ལེགས་སྦྱར་སྐད་ཐོག་ལ་ཞུས་ཡོད་རེད། ཕལ་ཆེ་བ་ཞུས་ཡོད་རེད་བ། ཨ་ནི་ད་བརྒྱ་ཆ་100་ཐམ་པ་རང་ཕལ་ཆེར་ཚང་གི་ཡོད་ས་མ་རེད། ཨ་ནི་མི་ཁེལ་ཧན་གྱི་ཧན་1981་རེད་82་ལ་ཞིབ་ལྟ་བྱས། ཨ་ནི་བོད་འགྱུར་དང་ལེགས་སྦྱར་གང་ཡོད་པ་དང་ཨ་ནི་རྒྱ་ནག་གི་སྐད་ཐོག་ལ་ཞུས་ཡོད་པ་ཆ་ཚང་འདྲ་པོ་ཅིག་ཞིབ་ལྟ་བྱས་ཡོད་ར། པོད་གཉིས་བྱས་པ་ཅིག་པོད་དང་པོ་དེ་ཞིབ་ལྟ་ཡིན་ས་རེད། ཨ་ནི་དེ་བྱས་ཨ་ནི་ཁོང་གི་ད་ལྟ་དཔྱད་རྩོམ་དེ་ག་རེ་ཟེར། ཁོང་གི་ད་ལྟ་གི་དཔྱད་རྩོམ་དེ་ད་རིན་ཆེན་ཕྲེང་བའི་སྐོར་ནས། རིན་ཆེན་ཕྲེང་བའི་མཛད་པ་པོའི་སྐོར་ནས་གླེང་གི་ཡོད་པའི་ཨ་ནི་དཔྱད་རྩོམ་དེ་ཁོང་གི་མཚན་དེ་ག་རེ་ཟེར་ན་ད་ལྟ་དེ་ཟེར་གྱི་ཡོད་རེད་གོ། 100 Strophen von der Lebensklugheit, Nagarjunas Prajnashataka, Tibetisch und Deutsch. ད་འཇར་མན་སྐད་ཐོག་ལ་རེད་ཤག Eingeleitet, herausgegeben und übersetzt. ད་ལྷན་རྒྱས་རྣམ་པ་ལ་ཅིག་དམིགས་བསལ་ཞུ་དགོས་ཡ་དེ་ཨ་ནི་ཅིག་འདི་འདྲའི་ཡིག་ཆ་དེ་ཨ་ནི་འཇར་མན་སྐད་ཏོག་ཙམ་མ་ཤེས་ན་ཨ་ནི་ཅིག་ང་ཚོ་གནས་ཚུལ་དེ་ཚོ་ཕར་ག་རེ་ཟེར་དགོས་རེད། མ་རག་ཡ་གི་ཨ་ནི་དཀའ་ངལ་ལ་ཅིག་འདུག་བ། དེ་བྱས་ནས་ད་ང་ཀློག་པ་དང་ངའི་འཇར་མན་དཔེ་ཡག་པོ་ད་ཡོད་མ་རེད་དེ། ད་གང་ཤེས་པ་དེ་ད་གང་ཐུབ་ཐུབ་ཅིག་འདྲ་པོ་ཅིག་ཀློག་ཨ་ནི་དེ་གི་སྙིང་དོན་འདྲ་པོ་ཅིག་ཚུར་ལེན་ཡ་གི་འབད་བརྩོན་འདྲ་པོ་བྱེད་ཀྱི་ཡོད། ད་མདོར་ན་ཁོང་གིས་ད་ལྟ་ཤེས་རབ་བརྒྱ་པའི་བོད་འགྱུར་དང་འཇར་མན་གྱི་སྐད་ཐོག་ལ་བསྒྱུར་བཞག་རྒྱུ་དེ་ག་ཞིབ་ཞིབ་ལྟ་དང་། ཨ་ནི་ཁོང་གིས་གླེང་ག་རེ་ཟེར་དགོས་རེད། ངོ་སྤྲོད་གནང་ཡོད་རེད་ལ། ཨ་ནི་ཁོང་གིས་ཞིབ་ཞིབ་ལྟ་བྱས་ཡོད་རེད་ལ། ཨ་ནི་འཇར་མན་སྐད་ཐོག་ལ་བསྒྱུར་ཡ་བསྒྱུར་འདུག་བ། དེ་ག་པར་པར་སྐྲུན་གནང་བ་རེད་ཟེར་ན་ཁོང་གིས་Indica et Tibetica Verlag ཟེར་བ་ཞིག་དེ་ནས་པར་སྐྲུན་བྱེད་ས་དེ་བོན་རེད་འདུག་བོན་ཞེས་པ་དང་འཇར་མ་ནི་གི་གྲོང་ཁྱེར་བོན། ཨ་ནི་ལོ་1990། 1990། ཨ་ནི་ད་འདི་ཁ་ཐུག་ཤོག་གྲངས་ ཤོག་གྲངས། དགོངས་དག་ད་འདི་ཁོང་གི་introduction། སྔོན་གླེང་ཤོག་གྲངས། སྔོན་གླེང་ཤོག་གྲངས། གོང་ལ་ད་དེ་སྐོར། སྔོན་གླེང་ཤོག་གྲངས། ཨོ། ད་སྔོན་གླེང་ཤོག་གྲངས་19ནང་ལོགས་ལ་ཨ་ནི། ད་ག་རེ་ཟེར་དགོས་རེད། རིན་ཆེན་ཕྲེང་བ་གི་མཛད་པ་པོའི་སྐོར་ནས། ད་རིན་ཆེན་ཕྲེང་བ་སྐོར་ནས་ནི་ང་ཚོའི་རྒན་ལགས་ཡོད་པ་ད་Professor Schmithausen། ཁོང་གིས་ད་ལྟ་ ང་ཚོ་རིན་ཆེན་ཕྲེང་བ་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཉེས་པ་ཆུང་ཆུང་དེ་དཔེར་ན་ད་ཉེས་བྱས་ནང་བཞིན་ད་ཉེས་པ་ཆུང་ཆུང་ཟེར་ཉོན་མོངས་པ་ད། ད་ང་ཚོ་སེམས་བྱུང་ཡིན་པ་ཉོན་མོངས་པ་ཡིན་པ་ཉེས་པ་ཡིན་པ་57བགྲངས་ཡོད་རེད་བ། ད་འདི་རིན་ཆེན་ཕྲེང་བ་ནང་ལོགས་ལ། འདི་གི་ཐོ་ཡིག་ཅིག་ཡོད་རེད་བ། གྲངས་འདྲེན་ཅིག་ཡོད་རེད་བ། དེ་གྲངས་འདྲེན་གྱི་ད་རེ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 ་གི་ངོས་འཛིན་རེད། དེ་ག་ནང་བཞིན་གྱི་ད་ཁུངས་རེད། དེ་ག་ནང་བཞིན་གྱི་དོན་དག་རེད། ཨ་ནི་ད་དེ་གོ་རིམ་རེད། འདི་ཚོ་དཀའ་ངལ་ཞེ་དྲག་ཅིག་འཕྲད་བསྡད་ཀྱི་ས་རེད། ཨ་ནི་མཁས་པ་ཁོང་མ་ཚད་ཨ་ནི་མཁས་པ་གཞན་དག་འདི་ཚོ་ཡང་ཨ་ནི་ཞེ་པོ་ཅིག་དེའི་སྐོར་ནས་ཐུགས་སྣང་འདྲ་པོ་ཅིག་གནང་འདུག་བ། དེའི་ཐོ་ཡིག་དེ་ཡང་ང་ཚོ་སྣང་ཆུང་བཏང་ཡ་མེད་པ་དེ། ཐོ་ཡིག་དེ་ནི་ཅིག་ང་ཚོ་སྡེ་པ་སྔ་མ་ཅིག་སྡེ་པ་མང་པོ་ཡོད་པའི་ནང་ནས་སྡེ་པ་ཚང་མ་གི་ཐོ་ཡིག་ཚང་མ་གཅིག་པ་ཡོང་གི་མ་རེད་བ། ཨ་ནི་སྡེ་པ་ཐོ་ཡིག་སྒྲིག་སྟངས། དཔེར་ན་ཐོ་ཡིག་འདྲ་པོ་དཔེར་ན་ཉོན་མོངས་པ་ཉོན་མོངས་པ་ཟེར་ན་ཉེས་པ་ཕྲ་མོ་57འདྲ་པོ་ཅིག་ཡོད་པ་དེ་ཨ་ནི་ཅིག་ཚང་མས་ཀྱིས་དེ་ནས་གྲངས་འདྲེན་དེ་ཁས་ལེན་རོགས་བྱེད་ཀྱི་མ་རེད་ལ། ཨ་ནི་ག་ས་ག་ལ་ཡོང་གི་མ་རེད་བ། ད་གང་ལྟར་སྡེ་པ་གང་རུང་ཅིག་གིས་ད་ནས་རྒྱུས་ཡོད་པ་དེ་ང་ཚོ་ཧ་གོ་གི་ཡོད་རེད་བ། ད་ཧ་གོ་དགོས་ས་ད་དེ་ང་ཚོ་བསམ་བློ་བཏང་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་ཡི་ཁྲོད་ནས་ཨ་ནི་ང་ཚོ་རྒན་ལགས་ཀྱིས་ཨ་ནི་ཅིག་དཔྱད་རྩོམ་ཆུང་ཆུང་ཅིག་བྲིས་གནང་ཡོད་རེད། ད་གཙོ་བོ་ཁོང་གི་དམིགས་ཡུལ་དེ་ཨ་ནི་ད་ལྟ་དེ་small, kleine Fehler ལབ། kleineren Fehler ལབ་ཡ་དེ་ད་ཉེས་པ་ཉེས་བྱས་ཉེས་པ་ཉེས་ཕྲན་ཉེས་པ་ཕྲན་བུ་57ཡོད་པ་དེ་ག་རེ་རིན་ཆེན་ཕྲེང་བ་ནང་ལ་ཡོད་པ་དེ་ག་རེ་ཡིན་མིན་སྐོར་ནས་གླེང་ཡོད་རེད། ཨ་ནི་འདི་དང་འབྲེལ་ནས་ཨ་ནི་ཅིག་ད་ང་རང་ཚོ་དཔེར་ན་ད་རྒྱན་དྲུག་མཆོག་གཉིས་དེ་ཚོ་གི་སྐོར་ནས་ཅིག་བཤད་པའི་སྐབས་སུ་ཨ་ནི་ད་དེ་ང་ཚོ་ང་རང་ཚོ་བོད་བརྒྱུད་ནང་བསྟན་ལ་སོགས་པ་ལ་གྲགས་པའི་ཨ་ནི་སྡེ་པ་18ལ་སོགས་པ་ད་གང་དང་འབྲེལ་བ་ཡོད་ནའང་ཟེར་ཅིག་བསམ་བློ་བཏང་དགོས་བྱུང་གི་འདུག་བ། དེ་ཁོང་གིས་ཨ་ནི་ཅིག་ང་ཚོ་སྡེ་པའི་གི་ཁོངས་གཏོགས་འདྲ་པོ་ཅིག་ལ་ག་བ་ཡིན་མིན་སྐོར་དེ་ཀླུ་སྒྲུབ་དེ་ད་སྡེ་པ་ག་གི་ཁོངས་སུ་གཏོགས་ཀྱི་ཡོད་མེད་དེའི་སྐོར་ནས་དཀའ་ངལ་ཡོད་པ་དེའི་སྐོར་ནས་གླེང་འདུག་བ། ད་ལྟ་ཤི་མི་ཐའོ་ཟིན་གྱིས་ཤི་མི་ཐའོ་ཟིན་གྱི་དཔྱད་རྩོམ་དེ་ད་དེ་1986ལ་ཆིག་སྟོང་ག་རེ་ཟེར་དགོས་རེད། Studien zur Indologie und Iranistik ཞེས་པ་དེ་ལ་ཨ་ནི་དེའི་སྐོར་ནས་གླེང་ཡོད་རེད། དེ་ང་ཚོ་ཕལ་ཆེར་ང་ཚོ་ཨར་ཌི་ནང་ལ་ཡོད་རེད་བསམ་སོང་། ད་མེད་ན་ཡོད་པར་བྱེད་དགོས་ཀྱི་ཡོད་རེད། ད་ལྟ་དེ། ད་ཨིན་ཇི་འཇར་མན་སྐད་ཐོག་ལ་ག་རེ་ལབ་འདུག་ཟེར་ན། Zur Liste der 75 kleineren Fehler in der Ratnavali und zum Problem der Schulzugehörigkeit Nagarjunas. ས་ད་དེ་ཡི་ཉེས་པ་57དང་རིན་ཆེན་ཕྲེང་བ་ནང་ལ་འབྱུང་བའི་ནི་དེ་ཚེ་ཉེས་པ་57དང་ཨ་ནི་ད་ཀླུ་སྒྲུབ་དེ་ཨ་ནི་གི་སྡེ་པ་ག་གི་ཁོངས་སུ་གཏོགས་ཀྱི་གཏོགས་མི་གཏོགས་ཀྱི་དཀའ་ངལ་གྱི་སྐོར་ནས་ཨ་ནི་དཔྱད་རྩོམ་འདི་ནང་ལ་ཨ་ནི་ཁོང་གིས་ག་རེ་གསུངས་འདུག་ཟེར་ན། ད་ང་ཚོ་རྒན་ལགས་ག་རེ་གསུངས་འདུག་ཟེར་ན། ཨིན་སྔོན་ལ་འཇར་མན་སྐད་ཐོག་ལ་སྐྱོར་ག་བྱས་ཨ་ནི་འདིའི་སྙིང་དོན་འདྲ་པོ་ཅིག་བོད་སྐད་ཐོག་ལ་ཞུ་གི་ཡིན། Ein in concreto durchgeführte und somit verifizierbare Nachweis der Echtheit der Ratnavali durch Aufweis griffiger individuelle Züge, insbesondere im Bereich von Terminologie, Stil und Metrik, scheint bislang nicht, zumindest nicht in publizierter Form vorzuliegen. ལབ་ཀྱི་འདུག་བ། གསུང་གི་འདུག་ཁོང་གིས། རྡོག་རྡོག་བཤད་པ་ཡིན་ན་ས། ནས་རྡོག་རྡོག་ཟེར་ནས་ནི། དཔེ་ཕར་གཏན་ལ་ཕབ་བཞག་རྒྱུ་དང་ང་ཚོ་གཏན་ལ་ཕབ་ཚར་ནས་ཨ་ནི་ཅི་ད་ཡིན་མིན་ཕར་བརྟག་ཞིབ་བྱེད་ཐུབ་ཡས། ད་དེ་རིན་ཆེན་ཕྲེང་བ་དེ་དངོས་གནས་ཀླུ་སྒྲུབ་ཀྱི་ཡིན་མིན་བརྟག་ཞིབ་དངོས་གནས་ངེས་ཐུབ་ཡས་ཀྱི་དེ་འདྲའི་གི་དཔང་རྟགས་རྡོག་རྡོག་དངོས་ཡོད་ལག་ཡིག་གི་དཔང་རྟགས་དེ་འདྲའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། གི་རེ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 ་གི་ཨ་ནི་ཁྱད་པར་དུ་དཔེར་ན་དཔང་རྟགས་དེ་ག་འདྲ་ཡིན་དགོས་ཀྱི་རེད་ཟེར་ན། ཐ་སྙད་བེད་སྤྱོད་བཏང་སྟངས་ཡོད་རེད། ཊར་མི་ནོ་ལོ་ཇི་ཐ་སྙད། དེ་ག་ནང་བཞིན་གྱི་ཨ་ནི་རྩོམ་པ་པོ་རེ་རེ་ལ་རྩོམ་གཤིས་རེ་རེ་ཡོང་གི་རེད། སི་ཊིལ་ཟེར་ན་སི་ཊའིལ་ཟེར་གྱི་རེད། ཨ་ནི་དེ་བརྡ་ཆད་བེད་སྤྱོད་བཏང་སྟངས། ཨ་ནི་རྩོམ་པ་པོ་གི་རྩོམ་གཤིས། དེ་ག་ནང་བཞིན་གྱི་རྩོམ་པ་པོ་རེ་རེ་ལ་རྒྱ་གར་གྱི་སྐད་ཐོག་ལ་བཤད་པ་ཡིན་ན་ཨ་ནི་སྡེབ་སྦྱོར་རིགས་མི་འདྲ་བ་མང་པོ་ཡོད་རེད། ཨ་ནི་ཚིགས་བཅད་འདི་ནས་བརྩམས་ཡོང་དུས་ཨ་ནི་སྡེབ་སྦྱོར་གང་རུང་ཅིག་གི་དང་ཡང་ན་སྡེབ་སྦྱོར་འདྲ་མི་འདྲ་གི་ཐོག་ནས་བརྩམས་ཡ་ཡོད་རེད་བ། འོ་དེ་འདྲའི་གི་ད་གཤིས་ཀ་དང་གོམས་གཤིས། དེ་འདྲའི་ཅིག་ལ་བརྟེན་ནས་ཨ་ནི་ཅིག་ད་ལྟ་བར་དུ། ད་ལྟ་བར་དུ་ང་རང་ཚོ་མཐོང་ཡ་ཡོད་པ་ཅིག་གཏན་ལ་ཕབ་ནས་བཟོ་བཞག་ཡོད་མ་རེད། ཉུང་མཐའ་ག་རེ་ཟེར་གཏན་ལ་བཞག་ཡོད་མ་རེད་ཟེར་ན་སྤྱིར་བཏང་ཡོད་མ་རེད་གསུང་གི་མི་འདུག་ཁོང་གིས་པར་སྐྲུན་བྱས་བཞག་ཞིག་ཅིག་ང་ཚོ་མཐོང་གི་མི་འདུག་ཟེར་ཅིག་ཟེར་གྱི་འདུག་མདོ་དོན་ཡང་ནི་ཁོང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རིན་ཆེན་ཕྲེང་བ་དེ་ཀླུ་སྒྲུབ་ཀྱི་ཡིན་ཞེས་པ་དང་མིན་ཟེར་དེ་ཐག་བཅད་བྱས་པའི་སྐད་ཆ་མ་རེད་འདུག་ག་རེ་གསུང་གི་ཡོད་རེད་ཟེར་ན་ཁོང་གིས། ད་ང་ཚོ་དཔང་རྟགས་རུག་རུག་བྱས་ནས་ཡིན་ན་ཡིན་པ་མིན་ན་མིན་པའི་གི་ཨ་ནི་རྡོག་རྡོག་རིལ་རིལ་བྱས་ནས་དཔང་རྟགས་མཁྲེགས་པོ་འདྲ་པོ་ཅིག་བཟོས་ནས་ང་ཚོ་གི་མཇལ་ཡོད་པ་ཅིག་གཏན་ལ་ཕབ་ནས། ཨ་ནི་ང་ཚོ་གི་ད་མཐོང་ཡ་ཡོད་པའི་ཅོག་ཙེ་སྒང་ལ་བཞག་ཡོད་རེད་པས་ཟེར་ན་དེ་པར་སྐྲུན་བྱས་པའི་ཚུལ་ལ་བཞག་ཡོད་མི་འདུག་ཟེར། ད་ལྟ་བར་དུ་བཞག་མི་འདུག་ཟེར་ཅིག་ད་མདོ་དོན་ཡང་ནི་ག་རེ་ཟེར་གྱི་རེད་ཟེར་ན་གཟབ་གཟབ་ད་དུང་ཡིན་ན་སྒྲུབ་ཕྱོགས་དང་དགག་ཕྱོགས་གཉིས་ཀའི་སྒོ་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། དཔང་རྟགས་མཁྲེགས་པོ་རེ་བཟོས་མེད་ཙང་ང་ཚོ་ད་དུང་གཟབ་གཟབ་བྱེད་དགོས་ཡ་འདུག་ཟེར། དེ་ཙམ་ཁོང་གིས་དེ་གསུང་གི་ཡོད་ས་རེད། ཡིན་ན་ཡང་ཨ་ནི་ད་ལྟ་མི་ཁེལ་ཧན་ཁོ་རང་གིས་བྱས་ན་གཟབ་གཟབ་བྱེད་དགོས་ཡ་དེ་བདེན་པ་རེད་ཟེར་རོ། ཨ་ནི་དཔང་རྟགས་མཁྲེགས་པོ་མེད་པ་དེ་འདྲ་ཚང་མ་རུག་རུག་བྱས་ནས་འདི་སྔོན་དུ་འདོར་མི་ཐུབ་པའི་དཔང་རྟགས་དེ་འདྲ་རུག་རུག་བྱས་ནས་ཕར་བཀོད་བཞག་རྒྱུ་ད་ཡོད་མ་རེད་དེ། འདི་མ་ཡིན་པ་ཨ་ནི་སྤྱིར་བཏང་ད་སྲོལ་འཛིན་གྱི་མཁས་པ་ད་མཁས་པ་ལ་གྲགས་པའི་ཨོ་པི་ནི་ཨོ་ཀོ་མུ་ནིས་ཟེར་ལབ་ན་ཕལ་ཆེར་ད་སྤྱི་ཚོགས་ཀྱི་དགོངས་ཚུལ་གཞིར་བཞག་བྱས་ནས་ཟེར་ལེ་ཊིན་གྱི་སྐད་ཐོག་ལ་ཡིན་ས་རེད་གོ་དེ། འདི་ཡི་ཀླུ་སྒྲུབ་ཀྱི་མཛད་པ་ཡིན་པ་གཞིར་བཞག་བྱས་ནས་བཞག་པ་ནང་བཞིན་རེ་ཞིག་ད་ཀླུ་སྒྲུབ་ཟེར་ལབ་ཡོང་ད་ལྟ་ཡིན་གཅིག་མིན་གཅིག་རྩ་བ་ཤེས་རབ་མཛད་པ་པོ་ཀླུ་སྒྲུབ་རང་ཡིན་དགོས་ཀྱི་ཡོད་རེད། ཨ་ནི་ཁོང་གི་རིན་ཆེན་ཕྲེང་བ་འདི་རྩ་བ་ཤེས་རབ་མཛད་པ་པོ་གི་ཀླུ་སྒྲུབ་འདི་མེད་ཟེར་ཅིག་ད་ལྟ་རེ་ཞིག་ཐག་བཅད་ཀྱི་མེད་ཟེར་ཅིག་ག་ཟེར་ན་ད་འདི་དངོས་གནས་དྲང་གནས་མ་ཡིན་པའི་གི་ད་དཔང་རྟགས་མཁྲེགས་པོ་འདྲ་པོ་ཞིག་རག་ན་མ་གཏོགས་ད་ལྟ་རེ་ཞིག་ཨ་ནི་སྤྱིར་བཏང་ལ་གྲགས་པ་ནང་བཞིན་གྱི་ཀླུ་སྒྲུབ་ཀྱི་ཡིན་པ་གཞིར་བཞག་བྱས་ནས་རྩིས་བཞག་གི་ཡིན་ཟེར་ཅིག་ཁོང་གིས་དེ་ནས་གསུང་གི་འདུག་མི་ཁེལ་ཧན་གྱིས། ད་གཙོ་བོ་འདི་རེད་ཤག་ཡིན་ནའི་ད་ལྟ་ང་ཚོ་འདི་དང་ཞོར་ལ་ད་ཁོང་གི་བརྗོད་དོན་ངོ་མ་དེ་ད་རིན་ཆེན་ཕྲེང་བ་དེ་ཀླུ་སྒྲུབ་ཀྱི་ཡིན་མིན་སྐོར་ནས་མ་རེད་འདུག་ད་ལྟ་དེར་ག་རེ་ཟེར་ན་ད་ལྟ་དེ་ཤེས་རབ་བརྒྱ་པ་དེ་རིན་ཆེན་ཕྲེང་བ་ཀླུ་སྒྲུབ་ཀྱིས་མཛད་པ་ཡིན་མིན་གྱི་སྐད་ཆ་བཤད་ཀྱི་ཡོད་རེད་ད། ཡིན་ནའི་ད་དེང་དུས་མཁས་པ་ཁག་ཅིག་གིས་ད་བརྟག་ཞིབ་ཁོ་རང་མ་དེ་འདྲའི་གི་དཔྱད་པ་ཞུགས་མི་ཞུགས་ལའང་མ་ལྟོས་པ་ཅིག་ཡིན་ཤག་ཅིག་རྩིས་བྱེད་མཁན་མང་པོ་འདུག་མཐོང་གི་འདུག་དེ་ནས་ཁག་ཅིག་གིས་ནི་ག་རེ་ཟེར་དགོས་རེད། འདི་ད་ལྟ་ཀྲི་སི་ཊན་ལིན་ནར་གྱི་ད་ནི་ནཱ་གཱར་ཇུ་ནི་ཡ་ཟེར་ཅིག་འདི་ནང་ལ་ད་མི་ཁེལ་ཧན་གྱིས་བཤད་པ་ལྟར་དུ་བྱས་པ་ཡིན་ན། ཨ་ནི་ཁོང་གིས་ད་རྒྱུ་མཚན་ག་རེ་བྱས་ལ་དེ་སྐད་ཆ་ཁོ་རང་བཤད་མི་འདུག་ད་སྤྱིར་བཏང་ཀྲི་སི་ཊན་ལིན་ནར་གྱིས་ཀླུ་སྒྲུབ་ཀྱི་མཛད་པར་གྲགས་པའི་གཞུང་དེ་ཚོ་སྡེ་ཚན་གསུམ་འདྲ་པོ་ཅིག་བཟོ་འདུག་ཨ། ཁོང་གིས་དེ་ཡང་ང་ཚོ་བསམ་བློ་བཏང་ས་གི་གཞི་འདྲ་པོ་ཅིག་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད་བསམ་གྱི་འདུག་ད་ཁོང་གི་སྡེ་ཚན་གསུམ་པོ་དེ་ག་རེ་རེད་ཟེར་ན། ད་ཀླུ་སྒྲུབ་ཀྱི་ཡིན་པར་ངེས་པའི་གི་གཞུང་ཕྱོགས་གཅིག་སྡེ་ཚན་གཅིག་ཀླུ་སྒྲུབ་ཀྱི་མ་ཡིན་པར་ཕལ་ཆེར་ངེས་པའི་ཕྱོགས་གཅིག་ཨ་ནི་ཀླུ་སྒྲུབ་ཀྱི་ཡིན་མིན་ལ་དོགས་གཞི་ཡོད་པའི་གི་ཕྱོགས་གཅིག་ཟེར་དེ་འདྲའི་གསུམ་འདྲ་པོ་ཅིག་བཞག་གི་འདུག་ད་ངས་གོ་ནོར་ཐེབས་མེད་ན། ད་མི་ཁེལ་ཧན་གྱིས་ལྟར་དུ་བྱས་པ་ཡིན་ན་ད་ལྟ་ཤེས་རབ་བརྒྱ་པ་ཞེས་པ་དེ་ཕལ་ཆེར་ཀླུ་སྒྲུབ་ཀྱི་མ་ཡིན་པའི་གི་ད་ལྟ་ཀླུ་སྒྲུབ་ད་ག་རེ་ཟེར་དགོས་རེད། ད་ལྟ་རྩ་བ་ཤེས་རབ་མཛད་པ་པོ་གི་ཀླུ་སྒྲུབ་ཀྱི་མ་ཡིན་པ་དེ་གི་གྲས་ལ་བཞག་གི་ཡིན་ཟེར་བ་ཅིག་ཁོང་གིས་དེ་འདྲས་གསུངས་འདུག་བསམ་སོང་། ད་དུང་ང་ཚོ་ད་སྤྱིར་བཏང་སྐད་ཆ་མང་པོ་བཤད་དགོས་ཡ་མི་འདུག་སྟེ། ད་ལྟ་ཤེས་རབ་བརྒྱ་པ་ཞེས་པ་དང་ཤེས་རབ་སྡོང་པོ་ཟེར་བའི་གོ་ནོར་ཐེབས་ཡ་ཡོད་མ་རེད། དེ་སྐབས་ང་ཚོ་མཚན་དེ་ཚོ་འདྲ་པོ་འདྲ་པོ་སོང་ཙང་ཨ་ནི་སྐབས་སྐབས་འཁྲུག་འགྲོ་གི་འདུག་ཨ་ནི་ད་ལྟ་ངས་ད་ཁྱེད་ཚོ་དགོངས་སྲིད་ཀྱི་རེད་ཅེས་ཁྱེད་ཚོ་ད་རྒན་ལགས་དེ་ཨ་ནི་ཧོབ་སྒང་ལ་ཨ་ནི་དེ་ག་རེ་ཟེར་དགོས་རེད། འདིའི་སྐོར་ནས་སྐད་ཆ་ག་རེ་བྱས་ནས་བཤད་ཡིན་ན་ཟེར་ལབ་ཡོང་དུས། ང་ཚོ་ང་ད་ལྟ་དཔང་པོ་གསུམ་གྱི་སྒོ་ནས་ད་ལྷན་རྒྱས་རྣམ་པ་མཁྱེན་གྱི་ཡོད་རེད། དཔང་པོ་གསུམ། དཔང་པོ་གསུམ། ད་དཔང་པོ་གསུམ་དེ་ཞེ་ཆེན་རྒྱལ་ཚབ། ད་ཞེ་ཆེན་རྒྱལ་ཚབ་དེ་མི་ཕམ་རིན་པོ་ཆེ་ཡིན་གསུང་གི་ཡོད་རེད། ད་མི་ཕམ་རིན་པོ་ཆེ་གི་དཔང་པོ་གསུམ་དེ་བེད་སྤྱོད་བཏང་གནང་གི་ཡོད་རེད། དེ་ག་ནང་བཞིན་ཀུན་མཁྱེན་ཆེན་པོ། ཀུན་མཁྱེན་ཆེན་པོའི་གི་ཡིད་བཞིན་ད་ཡིད་བཞིན་ཡིད་ཀྱི་མུན་སེལ་ནང་ལོགས་ལ་དཔང་པོ་གསུམ་བེད་སྤྱོད་བཏང་གནང་གི་ཡོད་རེད། དེ་གཉིས་ཀ་ནི་རོང་ཟོམ་ཆེན་པོའི་གི་དཔང་པོ་གསུམ་བེད་སྤྱོད་བཏང་གནང་པ་དེ་གཞིར་བཞག་བྱས་ནས་ཨ་ནི་ཅིག་ཁོང་གིས་བེད་སྤྱོད་བཏང་གནང་པའི་སྐབས་སུ། ཨ་ནི་རོང་ཟོམ་ཆེན་པོ་གིས་རྩལ་འདོན་མ་བྱས་པ་དང་གསལ་ཁ་མ་བཏོན་པ། ཨ་ནི་ཀུན་མཁྱེན་ཆེན་པོ་གིས་གསལ་ཁ་བཏོན་པ་དེ་ག་རེ་རེད་ཟེར་ན། ད་ང་ཚོ་ཆོས་ཁས་མ་ལེན་པ་དང་ད་ཚེ་སྔ་ཕྱི་ད་ལས་རྒྱུ་འབྲས་ལ་སོགས་གང་ཡང་ཁས་མ་ལེན་པའི་ངོ་ལ་ཨ་ནི་ཆོས་དེ་ཨ་ནི་ཅིག་དཔང་པོ་གསུམ་འདྲ་བོ་ད་ཚིག་ཟིན་གྱི་དཔང་པོ་གསུམ་དེ་བེད་སྤྱོད་བཏང་གནང་གི་མི་འདུག་དེ་ད་གང་ལྟར་དགག་ལན་འདྲ་བོ་རྩོད་སྤོང་འདྲ་བོ་ཅིག་དང་ཨ་ནི། ད་དེ་འདྲ་འདྲ་བོ་ཞིག་གནང་ཡོད་རེད་བ། དེའི་མཇུག་གུ་དེ་ལ་ཨ་ནི་ད་ལྟ་སློབ་དཔོན་ཆེན་པོ་ཀླུ་སྒྲུབ་ཀྱི་དབུ་མའི་ལས་དབུ་མ་ལས་ཟེར་ཅིག་ད་འདི་མིའི་ཆོས་ལུགས་ལུགས་ཅན་ལེགས་སྤྱད་ན་ཟེར་བ་ཅིག་འདི་ལུང་ཅིག་ཡོད་པ། དེ་དབུ་མ་ཆེན་པོ་ཟེར་འདི་ང་ཚོ་བསམ་བློ་བཏང་དགོས་ཡ་དེ་ནམ་རྒྱུན་ཀུན་མཁྱེན་ཆེན་པོའི་དབུ་མ་རིགས་ཚོགས་དྲུག་ནང་ལོགས་ལ་རིན་ཆེན་ཕྲེང་བ་དེ་བཞག་གནང་གི་ཡོད་མ་རེད་བ། དེ་ང་ཚོ་ཚང་མ་མཁྱེན་གྱི་ཡོད་རེད། ཡིན་ན་ཡང་ད་ལྟ་དེ་ཡིད་ཀྱི་མུན་སེལ་ནང་ལོགས་ལ་སློབ་དཔོན་ཀླུ་སྒྲུབ་ཆེན་པོའི་ཀླུ་སྒྲུབ་ཆེན་པོའི་དབུ་མ་ལས་ཟེར་ཅིག་དེ་ནི་ད་ལྟ་དེ་ད་དབུ་མ་ལས་ལ་ཡང་དེ་ད་ཀུན་མཁྱེན་ཆེན་པོའི་གི་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ཡིན་པ་གཞིར་བཞག་བྱས་ནས་ཚིག་ནང་པའི་བཟོ་འདྲ་ཞིག་འདུག་བསམ་གྱི་ཡོད་རེད། ཡིན་ན་ཡང་ད་ལྟ་ལུང་ཁུངས་འདི་ད་ལྟ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ནང་ལ་ད་ལྟ་ང་རང་ཚོའི་མཇལ་ཡོད་པའི་གི་རིན་ཆེན་ཕྲེང་བ་ནང་ལ་རག་གི་མི་འདུག་འོ་ན་ག་པར་རག་གི་ཡོད་རེད་ཟེར་ན། ད་ལྟ་ཤེས་རབ་བརྒྱ་པ་ནང་ལ། ཤེས་རབ་བརྒྱ་པ་ལེགས་སྦྱར་ད་ལྟ་ཞུ་ཡོད་མ་རེད་ཞུ་ཡིན་པ། ཨ་ནི་བོད་ཡིག་ཐོག་ལ། འདི་ངས་བྱས་ན་ད་དེ་ཀུན་མཁྱེན་ཆེན་པོ་གིས་ད་ཁོ་རང་ཐུགས་དོགས་ནས་དྲངས་པ་ཡིན་ས་རེད་བསམ་དྲན་གྱི་ཡོད་རེད། ཡིག་ཐོག་ལ་བཀོད་བཞག་ཅིག་དྲངས་ཡོད་མ་རེད། ད་ཀུན་མཁྱེན་ཆེན་པོ་འདི་ད་གསང་ཕུ་ནུ་ཐོག་ལ་བཞུགས་ཡོད་རེད། ཨ་ནི་སྤྱིར་བཏང་དེ་དུས་ཨ་ནི་མཁས་པ་ག་ས་མཁས་པ་ཡོད་རེད་ཡོད་ཚད་ཀྱི་གཞུང་དེ་ཚོ་གཟིགས་གནང་མཁན་ད་གཟིགས་རྟོག་གནང་མཁན་ཅིག་ཡིན་ས་རེད། ཡིན་པ་ང་རང་ཚོ་ཚོད་དཔོག་བྱེད་ཐུབ་ཀྱི་ཡོད་རེད་བ། ཨ་ནི་ཁྱད་པར་དུ་ཨ་ནི་ད་འདི་དེ་ཆོས་བརྒྱུད་ས་སྐྱ་གི་ཡིག་ཆ་དེ་ཚོ་ལ་ཕལ་ཆེར་རྒྱུས་ཞེ་དྲག་ཡོད་པའི་བཟོ་འདྲ་ཞིག་འདུག་དེ་ནས་ང་ཚོ་ཆོས་རྒྱལ་འཕགས་པའི་ད་ལྟ་ཆོས་རྒྱལ་འཕགས་པའི་གི་ཨ་ནི་ག་རེ་ཟེར་དགོས་རེད། གཏམ་དུ་བྱ་བ་ནོར་བུའི་ཕྲེང་བ་ཟེར་གྱི་འདུག་གཏམ་དུ་བྱ་བ་ནོར་བུའི་ཕྲེང་བ་དེ་ཨ་ནི་གཏམ་དུ་བྱ་བ་རིན་ཆེན་ཕྲེང་བ་དང་འདྲ་པོ་ཞེ་པོ་ཞིག་འདུག་མཚན་ཐོག་ལ་བསམ་བློ་བཏང་པ་ཡིན་ནའི། ཨ་ནི་གཏམ་དུ་བྱ་བ་རིན་ཆེན་ཕྲེང་བ་དེ་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཕུལ་བ་ཡིན་ཟེར་གྱི་ཡོད་རེད་བ། མར་རྒྱལ་པོ་ཅིག་ལ་ཕུལ་བ་རེད་བ། ད་གང་ལྟར་དེ་ནས་ད་ལྟ་ཆོས་རྒྱལ་འཕགས་པའི་གི་ཨ་ནི་གཏམ་དུ་བྱ་བ་ནོར་བུའི་ཕྲེང་བ་འདི་དེང་སང་ནུབ་ད་ང་ཚོ་ཀུབ་ལའི་ཁཱན་འདྲ་པོ་དང་ཨ་ནི་ཅིག་ཇིན་ཇིས་ཁཱན་ཟེར་ཅིག་ཡོད་རེད་བ། ཆོས་ད་ལྟ་ཡུའན་གྱི་དེ་འགོ་བཙུགས་དེ་གས། འདི་ད་ལྟ་ཇི་བིག་ཏེ་མུར་ལབ་ཙང་ང་ཚོ་ཇི་བིག་ཏེ་མུར་ཟེར་དེ་འདྲའི་བོད་ཡིག་ནང་ལ་དེ་འདྲ་བྲིས་ཀྱི་འདུག་ད་ལྟ་དེ་ཇིན་ཇིས་ཁཱན་གྱི་ད་ཚ་བོ་འདྲ་པོ་ཅིག་ཡིན་ས་རེད། ད་ great grandson འདྲ་པོ་ཅིག་ཡིན་ས་རེད། དེ་ལ་ད་ལྟ་ཆོས་རྒྱལ་འཕགས་པ་གིས་བྲིས་གནང་འདུག་བ། 1266་1266ལ་ཨ་ནི་ཆོས་རྒྱལ་འཕགས་པའི་གི་ད་ལྟ་དེ་གཏམ་བྱ་ནོར་བུའི་ཕྲེང་བ་ཞེས་པ་དེ་ཨ་ནི་མཛད་གནང་འདུག་བ། བྱས་ཙང་འདི་ནང་ལོགས་ལ་ཨ་ནི་ད་ལྟ་དེ་མིའི་ཆོས་ལུགས་ལེགས་སྤྱད་ན་ཞེས་པ་དེ་དྲངས་ཡོད་རེད། དེ་ཀུན་མཁྱེན་ཆེན་པོ་གིས་ད་དེ་གཏམ་བྱ་ནོར་བུའི་ཕྲེང་བ་ཟེར་གཏམ་བྱ་རིན་ཆེན་ཕྲེང་བ་ཟེར་བ་དེ་དེ་གི་འཁྲུལ་གཞི་འདྲ་པོ་ད་འདྲེན་པ་འདྲ་པོ་དེ་འདྲ་འདྲ་པོ་ཅིག་ཕར་འདྲེན་སྲོལ་འདྲ་པོ་དེ་འདྲ་འདྲ་པོ་ཅིག་ཡོད་ནས། ཨ་ནི་ད་རིན་ཆེན་ཕྲེང་བ་ལ་ཡིན་ཟེར་ཅིག་ཀུན་མཁྱེན་ཆེན་པོ་དེ་འདྲ་དགོངས་པ་རེད་བསམ་པའི་བཟོ་འདྲ་ཅིག་འདུག་བསམས། ཡིན་ན་ཡང་ངས་ཐུགས་ཐོག་ནས་དྲངས་ཡོད་རེད་ཅེས་པ་དེ་དཔེ་ཆ་ཐོག་ལ་བལྟས་ནས་དྲངས་པ་ཡིན་ན་ཕར་ཚིག་ཇི་མ་ཇི་བཞིན་ད་ལྟ་གཏམ་བྱ་ནོར་བུ་ཕྲེང་བ་ནང་ལ་ཡོད་པ་ནང་ཇི་མ་ཇི་བཞིན་དྲངས་དགོས་རེད་བ། དེ་མི་ཡོད་མ་རེད། ཚིག་རྐང་དང་པོ་གཉིས་དེ་ཨ་ནི་ད་གཅིག་པ་འདྲ་པོ་ཅིག་ཡོད་རེད་དེ། ཕྱི་མ་གཉིས་པོ་དེ་རྦད་ཁ་ཁ་རེད། ད་ལྟ་གཏམ་བྱ་ནོར་བུ་ཕྲེང་བ་ནང་ལོགས་ལ་ཡོད་པ་དེ་ག་རང་ཨ་ནི་ད་ལྟ་ཤེས་རབ་བརྒྱ་པ་ནང་ལོགས་ལ་ཡོད་པ་དེ་འདྲ་འདྲ་བྱེད་ཀྱི་ཡོད་རེད། བྱས་ཙང་ད་འདི་ཡི་ང་ཁུངས་འདྲ་པོ་ཅིག་བཙལ་ག་བྱེད། ད་འཁྲུལ་གཞི་འདྲ་པོ་ཅིག་ག་པར་ཆགས་བསྡད་ན་ཟེར་ལབ་ཡོང་དུས། ཨ་ནི་ད་ཤེས་རབ་བརྒྱ་པ་ལ་མ་འགྲོ་ཀ་མེད་འདྲ་པོ་ཆགས་སོང་། ཨ་ནི་ཤེས་རབ་བརྒྱ་པ་ནང་ལ་འགྲོ་ཡོང་དུས་ཨ་ནི་ད་ཤེས་རབ་བརྒྱ་པ་དེ་ཀླུ་སྒྲུབ་ཀྱི་ཡིན་མིན། དེ་ནས་ ཤེས་རབ་སྡོང་པོ་དེ་ཀླུ་སྒྲུབ་ཀྱི་ཡིན་མིན། དེ་ག་ནང་བཞིན་རིན་ཆེན་ཕྲེང་བ་དེ་ཀླུ་སྒྲུབ་ཀྱི་ཡིན་མིན། བཤེས་སྤྲིང་དེ་ཀླུ་སྒྲུབ་ཡིན་མིན། ད་སྐད་ཆ་མང་པོ་ཅིག་སླེབས་འགྲོ་གི་འདུག་ཨ་ནི་འདི་ཡི་གེ་དེ་ཀློག་པའི་སྐབས་སུ་ཨ་ནི་ང་ཚོ་དེ་ཀློག་བཞག་རྒྱུ་གི་ད་སོ་སོ་གི་ཚོར་སྣང་བྱུང་བ་དེ་ཨ་ནི་ཅིག་ད་མི་ཅིག་བགོ་བཤའ་རྒྱབ་མ་བྱས་ན་ད་དུང་བརྗེད་འགྲོ། ཨ་ནི་ཁྱེད་ཚོ་ཁེ་བཟང་སུ་ལ་ཡོད་ས་མ་རེད་བསམ་ནས་ཨ་ནི་དེ་ངས་དེ་འདྲ་བི་ཌིའོ་ཆུང་ཆུང་ཅིག་བཟོ་ག་བྱས། ངས་ཐེངས་དང་པོ་ཡིན། དེ་བི་ཌིའོ་དེ་བཟོ་ལྟ་གང་ཡང་ཡོད་མ་རེད་དེ། དེ་ལྟར་ན་ཡང་ཨ་ནི་དུས་ཚོད་ཡོད་ན་ཕན་ཐོགས་ཡོད་ས་རེད་བསམ་ན་ཨ་ནི་ཅིག་གཟིགས་རོགས་གནང་། འོ་ལགས་སོ།